གཉིས་པ་དེ་གྲ་སྒྲིག་གང་ཡང་མི་འདུག་གསུང་བ་རེད། ད་གྲ་སྒྲིག་ད་ལྟ་བར་དུ་འདས་པའི་ལོ་གཉིས་ལྷག་ཞིག་བྱས་ནས་ཚོགས་པ་དེབ་སྐྱེལ་བྱེད་དགོས་ཡ་བྱས། ཡུལ་ཁྲིམས་དང་ཚང་མ་མཐུན་པ་བྱས་བྱས་བྱས་ཡ་དེ་བྱས་བཞག་ཡོད་རེད། ད་དེ་ཚོ་ཚང་མ་གྲ་སྒྲིག་མེད་པ་ཡིན་ན་ཨ་ནི་ལོ་གཉིས་ལྷག་ཞིག་དུས་ཚོད་བཏང་དགོས་ཡ་མི་འདུག་བ། སྤེན་པ་ཚེ་རིང་གིས་མི་ནི་སོ་ཊ་གི་ཁང་པ་རྒྱག་ཡ་ལ་གྲ་སྒྲིག་ཚང་མ་བྱས་ཡོད་ཟེར་གྱི་འདུག་བ། དེ་བདེན་པ་མ་རེད། ད་ག་རེ་ཡིན་ཟེར་བ་ཡིན་ན་དེ་རིང་མི་ནི་སོ་ཊ་གི་ཐད་གཏོང་སྒང་ནས་གི་སྤོ་ཅི་གྲོང་རྡལ་གི་རྒྱུན་ལས་མི་གཉིས་ཀྱིས་གསལ་བོ་སྐད་ཆ་བཤད་སོང་ཨ། ཉི་མ་ས་ཆ་ད་ག་ལྟ་ཡོད་རེད་མ་གཞི་གཏན་འཁེལ་ཡོད་མ་རེད། ཁོ་རང་ཚོས་ཕྱི་ཚ་པོ་ཞེ་པོ་ཅིག་ཡང་འགྲོ་ཐུབ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་ཁོ་རང་ཚོ་ལ་པེ་ཤ་ཡོད་མ་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་པེ་ཤ་སྤྲད་སོང་། དེ་འདྲ་ཡིན་པ་སོང་ཙང་ད་ས་ཆ་མགྱོགས་པོ་མགྱོགས་པོ་གི་བཙལ་དགོས་རེད་ཟེར་ནས་གི་དངོས་སུ་དེ་རིང་སྐད་ཆ་བཤད་སོང་། སྐད་ཆ་བཤད་པ་གི་དཔང་རྟགས་འདི་རེད། ས་ཆ་ཅིག་གཟིགས་ག་ཐེངས་རིང་ནས་ས་ཆ་འདི་ལ་ན་ཚ་འདུག་མི་འདུག་ས་ཆ་འདི་ལ་ཁང་པ་རྒྱག་ཐུབ་པ་འདུག་མི་འདུག་ས་ཆ་འདི་ལ་ཆུ་འདུག་བྱེ་མ་འདུག་ག་རེ་འདུག་ལྟ་ཡ་ཆེད་དུ་དང་པོ་ང་ཚོ་ཨོ་ཕར་ཅིག་མ་སྤྲད་བར་དུ་ང་ཚོ་ནང་ལོགས་ལ་ཕྱིན་ནས་ང་ཚོ་གི་ཌིབ་ཨིན་སའིཌ་ང་ཚོ་རི་སར་ཆི་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སུ་པར་ཕི་ཤལ་བྱས་པ་ཡིན་ན་བྱས་པ་རེད། མ་གཞི་གང་ག་ནང་ལོགས་གཏིང་ཟབ་པོ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས། ཁང་པ་རྒྱག་ཐུབ་དང་མི་ཐུབ་ཀྱི་ས་ཆ་ལ་བརྟག་དཔྱད་ཡག་པོ་བྱེད་ཐུབ་ཡོད་མ་རེད་ཟེར་ནས་ཁོས་དངོས་སུ་སྐད་ཆ་བཤད་ཀྱི་འདུག་དེ་མ་ཟད་རྒྱུན་ལས་སྐྱེ་དམན་དེ་གིས་ཡང་དངོས་སུ་སྐད་ཆ་བཤད་ཀྱི་རེད། ང་ཚོ་ལ་པེ་ཤ་རག་ཚར་རེད། དེ་འདྲ་ཡིན་པ་སོང་ཙང་ད་ས་ཆ་དེ་ཚོ་དངོས་གནས་དྲང་གནས་ཀྱི་མགྱོགས་པོ་གི་བཙལ་དགོས་རེད་ཟེར་ནས་ཁོས་མོ་རང་དངོས་སུ་སྐད་ཆ་བཤད་ཡོད་རེད། ས་ཡི་རྩིས་གཞི་ཡིན་པ་ཡིན་ན་ང་ཚོ་འདི་དངུལ་འདི་ད་ད་ལན་འདི་བྱས་ཚར་ཟེར་བ། ད་ང་ཚོའི་དངོས་གནས་ཚ་ཚ་འུར་འུར་བྱེད་ཡ་གི་ལས་ཀ་གི་དུས་ཚོད་འདི་སླེབས་ཚར་བ་རེད་ད། ད་ད་ལྟའི་ཁྲོམ་ལ་བལྟས་པ་ཡིན་ན་ས་ཁོ་རང་ང་ཚོ་ཉུང་མཐའ་ལ་ཨེ་ཀར་60ལས་མང་ང་མི་ལི་ཡན་5ལས་ཉུང་ང་ལབ་དུས་ས་ཁོ་རང་ཅུ་ཅིག་མ་གཞི་མི་འདུག་ར་ཁྲོམ་ལ། ཨ་ནི། གོང་གི་བརྙན་ཐུང་དེ་གཉིས་ཀ་ནང་ལོགས་ནས་གི་དེ་རིང་མི་ནི་སོ་ཊ་གི་སྤོ་ཅི་གྲོང་རྡལ་གི་རྒྱུན་ལས་གཉིས་ཀ་གི་ད་ལྟ་ཡང་ཁོ་རང་ཚོའི་ལག་པ་ལ་ས་ཆ་རག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ས་ཆ་མགྱོགས་པོ་མགྱོགས་པོ་བཙལ་དགོས་རེད། ག་རེ་ཡིན་ཟེར་བ་ན་པེ་ཤ་རག་སོང་ཟེར་གི་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་ད་ལོ་གྲོས་ཚོགས་ནང་ལོགས་ནས་གི་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོའི་ལག་པ་ལ་ས་ཆ་རག་ཚར་རེད། གྲ་སྒྲིག་ཚང་མ་ཡོད་རེད་ཟེར་ནས་གི་ད་ལྟ་གསལ་བཤད་ཡོད་རེད། དེ་བཞིན་ནི་གྲ་སྒྲིག་ཆ་ཚང་ཅིག་བྱས་ཕྱིར་བྱས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ཨེ་ཀར་80ཐམ་པ་ཡོད་རེད། ད་ལྟ་རོགས་དངུལ་འདི་ད་ལྟ་བུན་དངུལ་འདི་ང་ཚོས་བཀའ་འཁྲོལ་སྤྲད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ས་ཆ་དེ་ཤོར་བ་ཡིན་ན་ཨ་ནི་གཞུག་ནས་ཡང་འགོ་བཙུགས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་པེ་ཤ་མ་གཡར་པ་ཡིན་ན་དེ་ནས་ས་ཆ་ཤོར་འགྲོ་རེད་ཟེར་ནས་གི་སྤྱི་འཐུས་ལ་སྤེན་པ་ཚེ་རིང་གིས་གནོན་ཤུགས་སྤྲད་ཀྱི་འདུག་ཨ། ཡིན་པ་ཡིན་ནའང་ཨ་འབྲུག་ཚེ་བརྟན་གྱིས་གྲ་སྒྲིག་མི་འདུག་ཟེར་ནས་གི་སྐྱོན་བརྗོད་བྱས་ཡོད་རེད་ད། བྱས་པ་ཡིན་ནའང་སྤེན་པ་ཚེ་རིང་གིས་ངོས་ལེན་བྱས་ཡོད་མ་རེད། ད་ད་ལྟ་ཨ་འབྲུག་ཚེ་བརྟན་གྱིས་སྐད་ཆ་བཤད་པ་དེ་བདེན་པ་བདེན་རྐྱང་རེད་འདུག་ཡིན་པ་ཡིན་ན་ཡང་ད་ལྟ་ས་ཡ་བཞི་དེ་ཁ་ཐུག་ལ་ད་མི་ལ་སྤྲད་ས་ཅིག་ཡོད་རེད། སྤྲད་ས་དེ་ལ་ད་དཔལ་ལྡན་སྲིད་སྐྱོང་ལོ་གཉིས་ལ་གྲ་སྒྲིག་ཡོད་ཟེར་གི་ཡོད་རེད། དེ་གྲ་སྒྲིག་གང་ཡང་མི་འདུག་གསལ་པོ་གསལ་རྐྱང་རེད། ཁ་སང་ང་ཚོ་ཚོགས་པ་ཚོགས་ཆུང་ལ་ཡ་འདི་རྒྱབ་གཉེར་སྤྲད་འོང་དུས་སྒང་ལ་རྒྱབ་གཉེར་སྒང་ལ་དམིགས་བསལ་ཡི་གེ་སྣ་གཅིག་མི་འདུག་གལ་སྲིད་དེ་འདྲའི་གྲ་སྒྲིག་ཡོད་ན་རྒྱབ་ལྗོངས་ཡིག་ཆ་ནམ་རྒྱུན་ང་ཚོ་ཁྲིམས་སྒྲིག་གཞི་འགྲོ་སྟངས་མང་པོ་ཅིག་ཡོད། ཀོ་རི་སྔོན་པོ་དང་དེ་ཚང་མ་དགོས་རེད་བ། སྣ་གཅིག་རྒྱབ་ལྗོངས་ཡིག་ཆ་མི་འདུག་བྱས་ཙང་ཨ་འབྲུག་ཚེ་བརྟན་གྱིས་བཀའ་མོལ་གནང་པ་དེ་བདེན་པ་བདེན་རྐྱང་རེད་འདུག་དེ་ཙམ་ཞིག་མ་ཟད་སྤེན་པ་ཚེ་རིང་གིས་ད་ལྟ་དེ་པེ་ཤ་གཡར་སྐབས་དེ་བ་ལ་ཡིན་པ་ཡིན་ན་ཡང་སྐྱེད་ཀ་ལེན་དགོས་དང་མི་དགོས་ཀྱི་ཐག་བཅད་མི་འདུག་ལབ་ཀྱི་འདུག་དེ་ཙམ་ཞིག་མ་ཟད་པེ་ཤ་གཡར་བ་ཡིན་ན་ལོ་ག་ཚོད་ཅིག་ལ་གཡར་དགོས་མིན་དེ་ཐག་བཅད་མི་འདུག་ལབ་ཀྱི་འདུག་དེ་གཞུག་ལ་ད་སྤྱི་འཐུས་ཀྱི་གཡར་དེ་དཀའ་ལས་ཁག་པོ་ཡིན་པ་དེ་ཧ་གོ་ནས་དེ་ནས་སྐྱེད་ཀ་ལེན་ཡ་དང་དེ་ནས་གཡར་བ་ཡིན་ནའང་ལོ་གཉིས་བར་དུ་གཡར་ཡ་དེ་སྤེན་པ་ཚེ་རིང་གིས་ཐག་བཅད་འདུག་དེ་བར་ནས་ཁོ་རང་གིས་ཐག་བཅད་རྒྱུ་རེད་དོ། དེ་ལ་སྐྱེད་ཀ་འགྲོ་རག་ཡག་བསམ་བློ་བཏང་གི་ཡོད་རེད་ལ་ཡིན་ད་སྔས་མ་དེ་འདྲ་ཁེལ་མེད་ད་ཕན་ཆད་ལེན་དགོས་བྱེད་ཀྱི་རེད་བ་གསུངས་སོང་། ང་ཚོ་དུས་དུས་ཐག་ཚོད་གཙང་མ་བཅད་མི་འདུག་དྲི་བ་གསུམ་པ་དེ་ལ་ཨ་ནི་ཁྱོད་ཚོ་དེ་ལ་དུས་བཀག་འདྲ་ཅིག་ཡོད་ཟེར་ནས་ཞུས་དུས་སྒང་ལ་ད་ཕན་ཆད་ལོ་གཉིས་བྱེད་དགོས་མེད་འགྲོ་གསུངས་སོང་། སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་ལ་འཆར་གཞི་གང་འདི་ད་ལྟ་ང་ཚོ་ལ་དེ་སྤྲད་བཤད་རྒྱུ་ཡིག་ཆ་འདུག་འདུག་ནང་དོན་ཅི་གསུང་ཡ་མི་འདུག་ཨ་འབྲུག་ཚེ་བརྟན་གྱིས་སྤེན་པ་ཚེ་ལ་དྲི་བ་གཏོང་ཐུབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ཁོ་སྤྱི་འཐུས་རྒྱུན་ལས་ཡིན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་གིས་ཐེངས་དང་པོ་པེ་ཤ་གཡར་གི་སྙན་ཞུ་ཟེར་ན་མི་འདུག་དེའི་གནས་ཚུལ་དེ་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད་རེད་བ། སྐབས་དེ་དུས་ཨ་འབྲུག་ཚེ་བརྟན་གྱིས་སྤྱི་འཐུས་རྒྱུན་ལས་ཀྱི་ཚབ་བྱས་ནས་ཁོ་གིས་སྤེན་པ་ཚེ་རིང་ལ་དྲི་བ་གཏོང་རྒྱུ་རེད། དྲི་བ་གཏོང་པའི་སྐབས་སུ་སྤེན་པ་ཚེ་རིང་གིས་ཐག་བཅད་མི་འདུག་ཐག་བཅད་མི་འདུག་ང་ཚོས་ཞུས་ཡོད། དེ་ང་ཚོ་མ་དངུལ་ལ་ཐོ་ཕོག་གང་ཡང་འགྲོ་གི་ཡོད་མ་རེད། དངུལ་དེ་དངུལ་ཁང་ནང་ལོགས་ལ་བཞག་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ཕན་ཐོགས་པ་ཅིག་གཡར་མ་གཡར་ཟེར་ཡ་དེ་རེད། ག་པར་བཞག་པ་ཡིན་ནའི་སྐྱེད་ཀ་གཉིས་ཀ་གི་གཅིག་པ་གཅིག་རྐྱང་ད་ལྟ་ཁོང་ཚོའི་ཆ་རྐྱེན་ནང་ལོགས་ལ་འདི་བཏོན་བཞག་ཡོད་རེད། གྲོས་ཚོགས་ཀྱི་པེ་ཤ་གཡར་ཡ་ཆེད་དུ་སྤེན་པ་ཚེ་རིང་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་བ། དེ་འདྲ་ཡིན་པ་སོང་ཙང་ད་མ་འོངས་པ་བོད་ཀྱི་གྲོང་རྡལ་དེ་ཡག་པོ་ཅིག་དངོས་དྲང་གནས་ཀྱི་ཆགས་པ་ཡིན་ན། སྤེན་པ་ཚེ་རིང་ལ་བྱས་རྗེས་ཏན་ཏན་ཡོད་རེད། ད་ཡིན་པ་ཡིན་ནའང་ད་ཡག་པོ་ཅིག་མ་ཆགས་པ་ཡིན་ན་ཁོ་ལ་ད་ཧ་ལམ་ཡིན་ད་མན་ཆད་དུ་ཡོད་རེད་བ། ང་ཚོའི་ཚོགས་གཙོ་གིས་ཅིག་སྟངས་འཛིན་བྱེད། ཊི་ཊི་བི་ནང་ལོགས་ལ་བསྡད་བྱས་འདི་བྱས་ཞོར་འདི་ཚོང་གི་ལས་གཞི་ག་ལ་འགྲོ་ཅིག་ཆགས་འགྲོ་གི་འདུག་རང་བཞིན་གྱིས་འདི་ག་ཡང་སྤྱི་མཐུན་ཚོགས་པ་ལ་ང་ཚོ་ཅིག་བུ་ལོན་གྱི་སྐྱེད་ཀ་སྤྲད་ཕྱོགས་དང་འདི་གས་ཀྱི་ཡོད་རེད་བ། འདི་ག་ལ་ཅིག་དོ་ཕོག་དང་དཀའ་ངལ་འདྲ་བོ་ཅིག་ཡོང་གི་ཡོད། འོ་འདི་རེད་མ་གཏོགས་གཞན་ང་ཚོའི་གི་ཊི་ཊི་བི་རང་ལ་ཐད་ཀར་བོད་གཞུང་ནས་བུ་ལོན་སྤྲད་པ་ལ་བྱས་ན་འདིའི་ཐོག་ལ་ང་ཚོའི་གི་ཡང་ཅིག་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལ་འདི་ཉན། མེད་མེད། ཞུ་རེ་ཟེར་སར་ཁོ་ཚོ་ཤ་ཡོད་མ་རེད། མ་རེད་མ་རེད། ད་ཚོང་ས་སོང་མེད། ད་ཤ་ད་ཤ་མེད་དེ་ཞུ་རེ་ཟེར་སར་ཡག་པོ་མི་འདུག་ཁོ་ཚོ། མན་ནི་སོ་ཊ་གི་བོད་རིགས་ཚོགས་པ་གི་ནང་ཁུལ་ལ་དེ་འདྲ་གི་རྙོག་དྲ་ཡོང་གི་འདུག་རྙོག་དྲ་ཡོང་དགོས་པ་དེ་བོད་ཀྱི་གྲོང་རྡལ་རྒྱག་ཡ་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་རིའི་ཌོ་ལར་ས་ཡ་4ཅིག་གཡར་ཡོད་རེད་བ། གཡར་བ་ཡིན་ན་ཡང་སྐྱེད་ཀ་སྤྲད་དགོས་ཡོད་རེད། སྐྱེད་ཀ་དངུལ་ཁང་ནང་ལོགས་ནས་གི་ག་རེ་སྐྱེད་ཀ་སྤྲད་ཀྱི་ཡོད་པ་དེ། གཅིག་པ་གཅིག་རྐྱང་གི་སྤྲད་དགོས་ཀྱི་འདུག་ཟེར་ནས་གི་སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ལོགས་ནས་གི་དངོས་སུ་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐྱེད་ཀ་སྤྲད་དགོས་ཡོད་རེད། སྐྱེད་ཀ་སྤྲད་དགོས་པ་ཡིན་ན་དེ་ནས་བོད་རིགས་ཚོགས་པ་གི་མི་དེ་ཚོས་མོས་མཐུན་མི་འདུག་གང་ཡིན་ཟེར་པ་ཡིན་ན། གལ་སྲིད་བསྡུས་པ་ཡིན་ན་དེ་ནས་བོད་རིགས་ཚོགས་པ་གི་སྐྱེད་ཀ་སྤྲད་དགོས་པ་དང་ཁེ་བཟང་རག་པ་ཡིན་ན། བོད་ཀྱི་གྲོང་རྡལ་གྱི་རྒྱུན་ལས་དེ་ཚོས་ཁེ་གི་ཉེན་ཁ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་རྩིས་རྒྱག་གི་འདུག་བ། ད་བོད་རིགས་ཚོགས་པ་དང་ད་ལྟ་བོད་ཀྱི་གྲོང་རྡལ་དེ་ཚོ་ལོགས་ཀ་ལོགས་ཀ་བྱེད་དགོས་རེད་ཟེར་ནས་གི། དེ་ནས་ཉི་མ་ཡིན་པ་ཡིན་ནའང་བོད་ཀྱི་གྲོང་རྡལ་བརྩི་མཁན་གྱི་རྒྱུན་ལས་དེ་ཚོས་བོད་རིགས་ཚོགས་པ་གི་ལས་ཤོག་དེ་བེད་སྤྱོད་ལོག་པ་བཏང་སོང་། གང་ཡིན་ཟེར་པ་ན་བོད་རིགས་ཚོགས་པ་གི་རྒྱུན་ལས་བསྡུ་གི་མོས་མཐུན་ཡོད་ཀྱི་ཡོད་མ་རེད། རྒྱུན་ལས་ལ་བཀའ་འཁྲོལ་མ་ཞུས་ནས་གི་ཁོ་རང་ཚོས་ལས་ཤོག་དེ་བེད་སྤྱོད་ལོག་པ་བཏང་ནས་གི་བོད་རིགས་ཚོགས་པ་གི་མིང་ཐོག་ནས་གི་བོད་མིའི་སྒྲིག་འཛུགས་ལ་པེ་ཤ་གཡར་སོང་ཟེར་ནས་གི་དོན་དག་འདི་སྒང་ནས་གི་རྙོག་དྲ་ཡོང་གི་འདུག་རྙོག་དྲ་ཡོང་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་རྙོག་དྲ་ཡོང་པའི་སྐབས་སུ་ནེལ་སོན་མན་ཌེ་ལ་གི་བཀའ་མོལ་གནང་པ་ད་ག་ནང་ཡིན་འདུག་ཟེར་ནས་གི་སྔོན་འགྲོ་ཆ་རྐྱེན་གང་ཡང་མེད་པའི་སྒང་ནས་གི་ཕྱོགས་གཉིས་ཀ་ལྷོད་ལྷོད་བྱས་ནས་གི་མར་བསྡད་ནས་གི་དེ་ནས་གྲོས་མོལ་བྱས་ནས་གི་ཐག་གཅོད་བྱེད་དགོས་རེད་བ། དེ་ནས་ཐག་མ་ཆོད་པ་དེ་ཚོ་ཡིན་པ་ཡིན་ན། ཕྱོགས་གཉིས་ཀ་གི་གནས་སྟངས་དཔེར་ན་ཨ་རིའི་གཞུང་གི་ཁྲིམས་ལུགས་དང་དེ་ནས་གན་རྒྱ་བཞག་སྟངས་དེ་ཚོ་ཧ་མ་གོ་བ་ཡིན་ན། ཆེད་མཁས་པ་ལ་སྐད་ཆ་དྲིས་ནས་དེ་ནས་ཐག་བཅད་དེ་འདྲ་བྱ་དགོས་རེད་བ། དེ་འདྲ་བྱས་ནས་གི་ཐག་བཅད་དགོས་རེད་མ་གཞི་ད། སྐད་ཆ་དེ་ཚོ་བཤད་ནས་དེ་ནས་རྩོད་བརྒྱབ་ནས་དེ་ནས་གཅིག་གཅིག་ལ་དཔེ་དེ་འཁྲུག་པ་ཤོར་གི་འདུག་ཟེར་ནས་གི་དེ་ནས། མི་མང་འགྲོ་སོང་བ། འགྲོ་སོང་བ་ཡིན་ན་དེ་ནས་ཡང་བསྐྱར་འཛོམས་ཡ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། མ་འཛོམས་པ་ཡིན་ན་དེ་ནས་གཅིག་སྒྲིལ་ཡོང་གི་མ་རེད་བ། དེ་ནས་སྣེ་ཁྲིད་མཁན་ཁག་ཅིག་ཁོ་རང་ཚོ་ལག་པ་ལ་དབང་ཆ་ཤོར་ཚར་རེད། དེ་ནས་ཁོ་རང་ཚོ་ག་རེ་བྱེད་བྱེད་བྱས་ནས་གི་འགྲོ་གི་རེད་ད། གང་ཡིན་ཟེར་པ་ན། མི་མང་དེ་ཚོས་འགན་ཁུར་མ་སོང་། ང་ཚོས་འགན་ཁུར་པ་ཡིན་ཟེར་ནས་གི་ད་དབང་ཆ་སྒེར་གཅོད་པ་དང་། སྤྱི་རྒྱུ་སྒེར་བདག་ཟེར་གི་འདུག་དེ་འདྲ་གི་རིགས་ཡོང་དགོས་ཡ་རྒྱུ་མཚན་དེ་རེད་བ། མི་མང་པོ་གི་འགན་ཁུར་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་མི་མང་གི་འགན་ཁུར་ནས་གི་རྩིས་བརྒྱབ་ནས་དེ་ནས་གན་རྒྱ་ཡག་པོ་བཞག་པ་ཡིན་ན། ད་ལྟ་གཞུང་འབྲེལ་མ་ཡིན་པ་གི་དེ་འདྲ་གི་ད་ཚོང་གི་སྡེ་ཚན་གན་རྒྱ་ཅིག་བཞག་དགོས་རེད་བ། གན་རྒྱ་དེ་ཡང་བོད་རིགས་ཚོགས་པ་དང་ད་ལྟ་བོད་ཀྱི་གྲོང་རྡལ་བར་ལ་གན་རྒྱ་ཅིག་བཞག་དགོས་རེད་བ། གན་རྒྱ་དེ་ཕྱོགས་གཉིས་ཀ་ལ་ཕན་པའི་སྒོ་ནས་གི་མོས་མཐུན་ཡོད་པའི་སྒོ་ནས་གི་གན་རྒྱ་ཅིག་བཞག་དགོས་རེད་བ། ཨ་རིའི་ཁྲིམས་དང་མཐུན་པ་དེ་ཚོའི་སྒོ་ནས་གི་གན་རྒྱ་ཅིག་བཞག་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕྱོགས་གཉིས་ཀ་གི་གྲོས་བསྡུར་བྱས་ནས་གི་ཆེད་མཁས་པ་ལ་སྐད་ཆ་དྲིས། ཨ་རིའི་ཁྲིམས་དང་མཐུན་པའི་སྒོ་ནས་གི་ཚོང་འགྲོ་སྟངས་དང་མཐུན་པའི་སྒོ་ནས་གི་གན་རྒྱ་ཅིག་བཞག་དགོས་ཡོད་རེད། ཁོ་རང་ཚོས་པེ་ཤ་རིག་སྟངས་དེ་ཧེ་ཇི་ཕན་ཌི་སྒོ་ནས་གི་གན་རྒྱ་རིག་ཡོད་རེད། ག་འདྲ་རིག་ཡོད་རེད་ཟེར་པ་ཡིན་ན། ད་ལྟ་ཁོ་རང་ཚོ་ལ་ཌོ་ལར་ས་ཡ་4དེ་བོད་མིའི་སྒྲིག་འཛུགས་ལག་པ་ནས་གི་རག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཌོ་ལར་ས་ཡ་4དེ་མ་རྩ་བྱས་ནས་གི་ད་ལྟ་དངུལ་ཁང་ནང་ནས་གི་པེ་ཤ་གཡར་གི་རེད། དེ་འདྲ་བྱས་ནས་གི་ཁོ་རང་ཚོས་ད་ལྟ་གི་འགྲོ་གི་རེད། དེ་ནས་མི་སྒེར་བ་གི་པེ་ཤ་ནང་ལ་བཞག་མཁན་དང་། མ་རྩ་བཞག་མཁན་དེ་འདྲ་ཡིན་པ་ཡིན་ན་ཚོང་སྒོ་ནས་གི་ཡར་འགྲོ་གི་རེད་བ། དེ་འདྲ་ཞིག་ཏན་ཏན་གི་ཁོ་རང་ཚོ་འགྲོ་གི་རེད་བསམ་གི་ཡོད།